དུ་སོང་ནས་རང་གི་མིག་བདག་ལྷན་སྐྱེས་དེ་ལ་དམིགས་ཏེ། དེ་ལ་བདག་ཏུ་ལྟ་བ་ལས་མཐུན་པ་ལ་བདག་ཏུ་ལྟ་བ་མ་ཡིན་པའི་ཕྱིར། ཇི་ལྟར་ལྷན་སྐྱེས་ཀྱི་རོ། ཨོ་ཡ། ཡ། ཨོ་ཡ། ཡ་ཡ་ཡ་ཡ། གཟུགས་པོ་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་དུ་སོང་སྟེ། གཟུགས་པོ་ལ། ཕུང་པོ་ལ་ཕུང་པོ་ལ་ཟེར་ན་འགྲིག་འདུག་ཕུང་པོ་ལ། ཕུང་པོ་ལ་བདག་ཏུ་ལྟ་བའི་ད་གཅིག་པ་རེད། ཕུང་པོ་ལ། ཕུང་པོ་ལ། ཡ། བདག་ཏུ་ལྟ་བའི་ལྟ་བ་ཡིན་དུ་སོང་སྟེ། དེའི་གི་མིག་དེ་ཕུང་པོ་བདག་ཏུ་བཞག་དགོས་པ་ལ་བདག་ལྷན་སྐྱེས་བ་དུ་བཞག་མི་རིགས་པའི་ཕྱིར། མ་རེད་བ། མ་ཡིན་ན་ཡ། གཟུགས་པོ་ལ། ད་གཟུགས་པོ་ལ་བདག་ཏུ་ལྟ་བའི་གི་འཇིག་ལྟ་ཆོས་ཅན། ཁྱོད་ཡིད་ལ་ལྷན་སྐྱེས་དང་ཀུན་བརྟགས་རྣམ་པ་གཉིས་ཡོད་པ་ཡིན་པའི་ཕྱིར། རྩ་བའི་དམ་བཅའ། འདོད་ན་དེ་ལྟ་བུའི་གི་ལྷན་སྐྱེས་དེ་ཆོས་ཅན། ཁྱོད་ཀྱིས་ཡ་མིག་གི་གཟུགས་ཕུང་དེ་ལ་བདག་ཏུ་ལྟ་བའི་གི་ལྟ་བ་ཡིན་པའི་ཕྱིར། ཨ་མ་འགྲོ། ཡིན་པ། ཨོ་ཡིན་པར་ཐལ། གཟུགས་ལ་ལྟ་བའི་ལྟ་བ་ཡིན་པའི་ཕྱིར། གཟུགས་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་པའི་ཕྱིར། ཨོ་ཡ་གཟུགས་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་ན། ཡ་ཡ་ཡ་ཡ། བདག་ལྷན་སྐྱེས་ལ་བདག་ཏུ་ལྟ་བའི་ལྟ་བ་ཆོས་ཅན། བདག་ལྷན་སྐྱེས་ལ་བདག་ཏུ་ལྟ་བའི་ལྟ་བ་ཆོས་ཅན། ཡ། ལྟེ་བ་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་པར་ཐལ། བདག་ལྷན་སྐྱེས་ལ་བདག་ཏུ་ལྟ་བའི་ལྟ་བ་ཆོས་ཅན། ལྟེ་བ་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་པར་ཐལ། ལྟ་བ་ལ་བདག་ཏུ་ལྟ་བ་ཡིན་པར་ཐལ། ཀ་བ། ཀ་བ་བུམ་པ། ཀ་བ། ཀ་བ་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་པར་ཐལ། མ་ཡིན་པའི་ཕྱིར། དེ་མ་ཡིན་པའི་རྒྱུ་མཚན་དུ་ཁྱོད་ཀྱིས་དེ་ལྟར་བདག་ཏུ་ལྟ་བ་ཡིན་ན་ཁྱོད་ཀྱི་དམིགས་ཡུལ་དེ་ཀ་བ་ལ་འཇོག་དགོས་པ་གང་ཞིག་འོ་ཁྱོད་ཀྱི་དམིགས་ཡུལ་ཀ་བ་ལ་མི་འཇོག་པའི་རྒྱུ་མཚན་དུ་ཀ་བ་ལ་བདག་ཏུ་ལྟ་བའི་ལྟ་བ་མི་འཇོག་པའི་ཕྱིར། ཡ། ཀ་བ་ཆོས་ཅན། འོ་ཀ་བ་ཆོས་ཅན། ཇི་ལྟར་ལྷན་སྐྱེས་དེ་ཁྱོད་ཀྱི་དམིགས་ཡུལ་དུ་མ་བྱས་ན། ཡ། ཇི་ལྟར་ལྷན་སྐྱེས་དེ་ཁྱོད་ལ་བདག་ཏུ་ལྟ་བའི་ལྟ་བ་མི་འཇོག་པའི་ཕྱིར། འོ་ཡ། ཀ་བ་ཆོས་ཅན། ཇི་ལྟར་ལྷན་སྐྱེས་དེ་ཁྱོད་ལ་དམིགས་ཡུལ་དུ་མ་བྱས་ན། ཡ། ཇི་ལྟར་ལྷན་སྐྱེས་དེ་ཁྱོད་ལ་བདག་ཏུ་ལྟ་བའི་ལྟ་བ་མ་ཡིན་པའི་ཕྱིར་ཏེ། ཁྱོད་དོན་འདི་དོན་གྱི་དོན་མ་ཡིན་པ་བྱས། དམ་བཅའ་ཆེན་པོ་བཞག་ཟེར་རེད་ད། ཡ་ཡ་སྐྱོ་མི་འདུག་སྐྱོ་མི་འདུག་ཡ། ཡིན་གྱི་འདུག་ཀ་གི་འདུག་ཡ། ཀ་གི་འདུག་གཟུགས་པོ་རེ་རེ་གི་འདུག་རེ་གི་ཆོག་ཕྱིར། ཀ་གི་འདུག་གཟུགས་པོ་རེ་རེ་གི་འདུག་རེ་གི་ཆོག་ཕྱིར། ཀ་བ་བསྟན་འདུག་ག་རེ་བྱས། ཀ་གི་འདུག་གཟུགས་པོ་རེ་རེ་གི་འདུག་རེ་གི་ཆོག་ཕྱིར། ཀ་གི་འདུག་གཟུགས་པོ་རེ་རེ་གི་འདུག་རེ་གི་ཆོག་ཕྱིར། ཁྱོད་ཀྱི་ཡོད་ཟེར་ལ། རེ་གི་ཆོག་ར། འོ་འདོད་ན། གཟུགས་པོ་ཆོས་ཅན། གཟུགས་པོ་ཆོས་ཅན། ཇི་ལྟར་ལྷན་སྐྱེས་དེ་ཡི་ཁྱོད་ལ་དམིགས་ཡུལ་དུ་མ་བྱས་ན། ཡ། ཇི་ལྟར་ལྷན་སྐྱེས་དེ་ཁྱོད་ལ་བདག་ཏུ་ལྟ་བའི་ལྟ་བ་མ་ཡིན་པའི་ཕྱིར་ཟེར། ལྟ་མ་འགྲོ། གཟུགས་པོ་རེ་རེ་གི་འདུག་རེ་གི་མི་ཆོག་པ་དང་། རེ་གི་ཆོག་ཡིན་ཟེར། གཟུགས་པོ་རེ་རེ་གི་འདུག་རེ་གི་ཆོག་ཡིན་ཟེར། རེ་གི་ཆོག་གི་འདུག་ཨ་གི། འོ་འདོད་ན་ཡ། ཡ། རེ་གི་ཆོག་པ་ད་ཁས་ལེན་རེ་གོ། རེ་གི་ཆོག་པ་ཁས་ལེན་ཚར་དུས་ཉ་ཨ། གཟུགས་པོ་ལ་བདག་ཏུ་ལྟ་བའི་གི་ཇི་ལྟར་ལྷན་སྐྱེས་ཆོས་ཅན། ཡ་ཁྱོད་ཀྱི་དམིགས་ཡུལ་གཟུགས་པོ་དུ་མ་བྱས་ཀྱང་ཁྱོད་གཟུགས་པོ་ལ་བདག་ཏུ་ལྟ་བའི་ལྟ་བ་ཡིན་པ་ཁས་ལེན་ཡིན་པའི་ཕྱིར། འདི་ལ་དེ་ཆོས་ཅན། གཟུགས་པོ་ལ་བདག་ཏུ་ལྟ་བའི་ལྟ་བ་མ་ཡིན་པར་ཐལ། གཟུགས་པོ་ཁྱོད་ཀྱི་དམིགས་ཡུལ་མ་ཡིན་པའི་ཕྱིར་ཐལ་སོང་། ད་ཁོ་ས་རེད་མ་རེད། གཟུགས་པོ་ཆ་ཚང་ལ་རེ་གི་ཆོག་པ་ཚ། གཟུགས་པོ་ཆ་ཚང་ལ་རེ་གི་ཆོག་པ་ཚ། དེ་ཁྱད་པར་རེད། གཟུགས་པོ་ལ་ལྟ་བ་དེ་གཟུགས་ལ་བརྟེན་ནས་བདག་ལྟ་བ་ཞིག་ཡོད་རེད་པ། འོ་དེ་དེ་གཟུགས་པོ་བདག་ལྟ་བ་ཟེར་རེད། གཟུགས་ཕུང་ལ་བདག་ཏུ་ལྟ་བའི་ལྟ་བ་དེ་ལ་ལྷན་སྐྱེས་དང་ཀུན་བརྟགས་རྣམ་པ་གཉིས་ཡོད་པ་ཤེས་སོང་ཨ། འོ་ཤེས་སོང་ཨ། དེ་ནི་དེ་ལྟ་བུའི་ལྷན་སྐྱེས་ཀྱི་དམིགས་ཡུལ་དང་ཀུན་བརྟགས་ཀྱི་དམིགས་ཡུལ་གཉིས་པོ་རེ་རེ་དགོས་རྒྱུ། ལྷན་སྐྱེས་དམིགས་ཡུལ་ནི་ཐ་སྙད་དུ་ཡོད། ཀུན་བརྟགས་དམིགས་ཡུལ་ནི་ཐ་སྙད་དུ་ཡོད། དེ་ནི་ཆོག་ཀུན་བརྟགས་ནི་ཐ་སྙད་མ་ཆོག་མ་རེད། མཚན་ཤོར་ལ། འདོད་འདོད་འདོད་འདོད། གཅིག་ལ་མིག་ཡོད་མ་རེད། གཅིག་ལ་མིག་ཡོད་རེད་བ། དེ་བཞག་རེད། གང་ཟག་ཆོས་ལྷན་སྐྱེས་དམིགས་ཡུལ་གང་ཟག་ཅན། ལྷན་སྐྱེས་དམིགས་ཡུལ་དེ་གང་ཟག་ཆོས་ཅན། གཅིག་དེ་ཀུན་བརྟགས་དམིགས་ཡུལ་དུ་ལྟ་བ་ཚེ་སྲོག་དབང་བཞག་པའི་གི་དུས་ཚོད་ལྟ་བའི་རྟགས་ཀྱི་ཆོས་ཅན། དུས་ཚོད་ལྟ་བའི་རྟགས་དེ་ཆོས་ཅན། དེ་ལྟ་བུ་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཉིད་ཁེགས་ར། འོ་ལ་ཕུང་པོ་ལ་བདག་ཏུ་འཛིན་པའི་གང་ཟག་གི་གཟུགས་ཕུང་ལ་བདག་ཏུ་འཛིན་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཉིད་ཁེགས་དམིགས་ཡུལ་དེ། འོ་ལ་སོ་སོ་ཟེར་ན། འདི། དེ་ལྟ་བུའི་གང་ཟག་དེ་གཉིས་ཀྱི་དམིགས་ཡུལ་དེ། མ་རེད་ད། གཟུགས་ཕུང་ལ་བདག་ཏུ་འཛིན་པའི་ཡོད་རེད་བ། ཁྱོད་བདག་ཏུ་ཁས་བླངས་སོང་བ་ཡིན་ན། ལྟ་བ་གཅིག་ཏུ་འདུ་བ་ཡིན་པས། ཁྱོད་བདག་ཏུ་ཁས་ལེན། ཨོ། བདག་པོ་གཅིག་ཏུ་ཡིན་པ་ཁས་ལེན་ཞུ། ཁྱོད་བདག་ཏུ་ཁས་ལེན་སོང་བ་ཡིན་ན། འོ་ད་ཚོ། ལྟ་བ་གཅིག་ཏུ་ཆགས་ཤེས་པ། དེ། འོ་ན་ཁྱོད་བདག་ཏུ་ཁས་ལེན་སོང་བ་ཡིན་ན། རྣམ་ཤེས་ཆོས་ཅན། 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 ཁྱོད་བདག་ཏུ་ཁས་ལེན་སོང་བ་ཡིན་ན། བདག་པོ་གཅིག་ཏུ་ཚར་གཅོད་ཆོས་ཅན། རྣམ་ཤེས་སུ་བདག་སུ་ལ་བདག་ལྟ་བ་ཡིན་ན། བདག་པོ་གཅིག་ཏུ་ཚར་གཅོད་ཡོད། རྣམ་ཤེས་བདག་ཡིན་ན། ཁྱོད་བདག་ཏུ་ཁས་ལེན་སོང་བ་ཡིན་ན། བདག་པོ་གཅིག་ཏུ་ཚར་གཅོད་ཆོས་ཅན། སོང་བ་པའི་སྐབས་ཟེར་ན། དེ་ལྟར་ཤེས་བྱེད་བདག་ཉིད་ཆེན་པོ་གང་ལ་སོགས་རྣམ་པར་ཤེས་པ་དེའི་བདག་ལྟ་བ་ཡིན་ན་བདག་པོ་གཅིག་ཏུ་ལྟ་བ་སྐྱོན་ཡོད་ཅེས། ཕུང་པོ་དེའི་བདག་ལྟ་བ་གང་བདག་པོ་གཅིག་ཏུ་ལྟ་བ་སྐྱོན་ཡོད་པ་ཅེས། བདག་པོ་གཅིག་མིན། བདག་པོ་གཅིག་མིན་ཅེས། བདག་པོ་གཅིག་མ་ཡིན་པ་ཅེས། གཅིག་མ་ཡིན་པ་ཅེས། བདག་པོ་གཅིག་མ་ཡིན་པ་སྐྱོན་ཡོད། གཅིག་ཡིན་པའི་ཕྱིར། རྣམ་ཤེས་ཆོས་ཅན། ཁྱོད་བདག་ལྟ་བ་ཡིན་ན། ཁྱོད་བདག་ཡིན་ན། རྣམ་པར་ཤེས་པའི་ཕུང་པོ་དེ་ལ་བདག་ལྟ་བ་ཡིན་ན་བདག་པོ་གཅིག་ཏུ་ལྟ་བ་སྐྱོན་ཡིན་གྱི། བདག་པོ་གཅིག་ཏུ་ལྟ་བ་ཡིན་ཏེ། རྣམ་པར་ཤེས་པ་དེ་བདག་མ་ཡིན་པའི་ཕྱིར། བདག་ཡིན་ཞེས་པ་མ་ཡིན་ཏེ། ཨ་ཡ། ད་སྲོག་གཅོད་ཀྱི་ལྟུང་བ་ཆོས་ཅན། ཁྱོད་ཡིན་ནས་བཟུང་སྟེ་སྲོག་གཅོད་ཀྱི་དངོས་ཀྱི་ལྟུང་བ་ཆོས་ཅན། སྲོག་གཅོད་ཀྱི་དངོས་ཀྱི་ལྟུང་བ་ཆོས་ཅན། ཁྱོད་ཡིན་ནས་བཟུང་སྟེ། ཡ། དངོས་པོ་སྲོག་གཅོད་ཀྱི་ལྟུང་བ་ཡིན་པས་ཁྱབ་པའི་ཕྱིར། དེ་རེད་གོ། དེ་རེད་བ། ཡ། སྲོག་གཅོད་ཀྱི་ལྟུང་བ་ཆོས་ཅན། ཁྱོད་ཡིན་ནས་བཟུང་སྟེ། ཡ། གཞན་ལ་ཀུན་རྫོབ་རྣམ་པ་ལ་ཇི་ལྟར་སྣང་བ་ལྟར། དེ་ལ་དེ་ལྟར་དུ་གྲུབ་པ་དགོས་པ་ལས། རོ། དེ་ལ་དེ་ལྟར་དུ་གྲུབ་པ་དགོས་པ་ལས། ཡ། དེ་ལྟར་མ་གྲུབ་པ་ལ་ནི་དངོས་ཀྱི་ལྟུང་བ་རྫོགས་པའི་སྲོག་གཅོད་ཀྱི་ལྟུང་བ་ཞིག་མེད་པའི་ཕྱིར། དེ་ལྟར་སྲོག་གཅོད་ཀྱི་ཕམ་པ་ཞིག་ཡོད་པའི་ཕྱིར། ཨོ། ཕམ་པ་དེ་སྔ་ཞིག་ཡ་རེད་པ། ཨོ། འདོད་འདོད་འདོད། མེད་རོ། མེད་ཡོད་པའི་ད་སྲོག་གཅོད་ཀྱི་ལྟུང་བ་ཆོས་ཅན། ཁྱོད་ཡིན་ནས་བཟུང་སྟེ། འདུ་ཤེས་སྲོག་གཅོད་ཀྱི་ལྟུང་བ་མ་ཡིན་པའི་ཕྱིར། འདོད་རོ། འདོད་སོང་བ་ཡིན་ན་སྲོག་གཅོད་ཀྱི་ལྟུང་བ། ཡ། འདུ་ཤེས་གཙོ་བོ་ཕྱི་མར་གྱི་དེ་ཡིན། ཡ། དེ་ལྟར་འདུ་ཤེས་དངོས་ཀྱི་ལྟུང་བ་ཇི་ལྟར་རྫོགས་པ་ལ་དེ་ལྟར་རྩོམ་པའི་ཡན་ལག་ལ་ཇི་ལྟར་སྣང་བ་དང་དེ་ལྟར་དུ་འདུ་ཤེས་གཙོ་བོ་དགོས་པ་དེ་ལ། ཡ། འདུ་ཤེས་སྲོག་གཅོད་ཀྱི་ལྟུང་བ་བཞག་རྒྱུ་ཡིན་པའི་ཕྱིར། འདི་རེད་དོ། འདི་ཡིན་ན་ཡང་འཁོར་གསུམ། སྲོག་གཅོད་ཀྱི་ལྟུང་བ་ཆོས་ཅན། ཁྱོད་ཡིན་ན་འདུ་ཤེས་སྲོག་གཅོད་ཀྱི་ལྟུང་བ་ཡིན་པར་ཐལ། ཡ། རྩོམ་པའི་ཡན་ལག་ལ་ཇི་ལྟར་འདུ་ཤེས་དེ་ལ། ཡ། དངོས་ཀྱི་ལྟུང་བ་རྫོགས་པ་ལ་གཙོ་བོ་ཆེ་བའི་ཕྱིར། ཨོ། བསམ་པ་གཙོ་ཆེ་བའི་ཕྱིར་ནི་མ་ན། འདུ་ཤེས་གཙོ་ཆེ་བ་ལྟ་མ་ཐུབ། གཙོ་ཆེ་བ་ལྟར་དེ་ལྟར་གཙོ་ཆེ་བ་དེ། དེ་ལྟར་གཙོ་ཆེ་བ་དེ། ཡ། ངོ་བོའི་ཡོན་ཏན་ཡོད་ཅེས་དགོངས་པ་ཡིན་པའི་ཕྱིར། སྐད་དུ། ཡིན་པར་ཐལ། གཙོ་ཆེ་ནའོ། གཙོ་ཆེ་ནའོ། དེ་ནུས་མི་འདུག་པ། སྐྱེ་གི། དེ་མ་ནི་དེ་མ་ནི། འདུ་ཤེས་དེ་དགོས་རེད་ཞེས་པའི་དོན་དག་ཡིན། དེ་ནི་རྐང་པ་བྱས་ན་འགའ་ཞིག་གིས་རྐང་པ་བྱས་ན་འདུ་ཤེས་མ་དགོས་པའི་སྣང་བ་དེ་ཆགས་ཡོད་ཙང་ད་དེ་ལ་ཕར་ཐུག་ཅིག་བྱས་ན་འདུ་ཤེས་དེ་ནི་དགོས་ཀྱི་རེད་ཞེས་པའི་དོན་དག་ཡིན། དེ་ལ་གཙོ་ཆེ་གི་ཕམ་པ་དེ་ལྟ་བུ་དེ་ལྟ་བུ་དེ་ལ་འདུ་ཤེས་དགོས་ཀྱི་རེད་ཞེས་པའི་གོ་དོན་ཡིན། བསལ་བྱ་དེ་དེ་དགོས་རེད། བསལ་བྱ་དེ་མེའམ་མེར་ཆགས་པ་ག་རུ་དགོས་རེད། འདུ་ཤེས་དེ་ག་རེ་མེར་འདུ་ཤེས་པའི་སྒོ་ནས་ཟེར་ན། དགོས་མ་རེད། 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 དཔེར་ན་དགོས་མ་རེད། དགོས་མ་རེད་དོ། མ་ཁྱབ། ཨོ་དེ་འདྲས། ཨོ་དེ་འདྲས་ཡོད་རེད་ཞེས་པའི་གོ་དོན་རེད། ཡོད་རེད་ཞེས་པའི་གོ་དོན་རེད། ཡོད་ལུང་རིགས་དེ་ཚོ་རང་ནས་ངས་ཁྱེད་རང་ཚོ་ཕར་ཅིག་ཞུས་པ། ག་འདྲས་གསུངས་རེད་ཟེར་ན། དེ་འདྲའི་དགེ་སློང་གང་ཡང་རུང་བ་ཅིག་དཔེར་ན་དཔེ་ཆ་བཞག་ན་དགེ་སློང་ཡིན་པ་ལ་ཁོང་གིས་རྫུ་འཕྲུལ་ལ་སོགས་པའི་སེམས་ཅན་འམ་དུད་འགྲོ་ལ་སོགས་པ་གང་ཡང་རུང་ཞིག་སྤྲུལ་པ་ཅིག་ཕར་འདུག་ཟེར་རེད་བསད། དཔེར་ན་མི་གཅིག་གིས་སྤྲུལ། མི་གཅིག་གིས་དུད་འགྲོ་ལ་སྤྲུལ། འོ་དགེ་སློང་དེ་གིས་རྐང་པ་བྱས་དེ་མིར་འདུ་ཤེས་ཀྱི་ཡོད་མ་རེད། ཡིན་ནའི་དེ་འདྲའི་དེ་བསད་ན་བསད་བྱ་དེ་ཞུ་གོ་མི་ཡིན་པ་བསད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཕམ་པར་འགྱུར་རོ་ཞེས་པའི་གོ་དོན་དེ་རང་། མི་གསོད་པའི་སྲོག་ཆགས་ཀྱི་ཕམ་པ་ཆོས་ཅན། ཁྱོད་ཇི་ལྟར་སངས་རྒྱས་ཡིན་ལ། མི་གསོད་པའི་སྲོག་ཆགས་དེ་དག་དང་ཐ་ཚིག་ཡན་ལག་ལ་ཡང་དགོས་པ་ཡིན་པར་ཐལ། འོ་གཞི་དེ་གཞི་བསད་བྱ་དེ་འོ་སྲོག་གཅོད་ཀྱི་ཕམ་པའི་གཞི་དེ་མི་གཅིག་མི་གཅིག་རྐང་པ་བྱས་མིའམ་མིར་ཆགས་པ་གང་རུང་ཡིན་པས་ཁྱབ། མི་གསོད་པའི་སྲོག་ཆགས་ཀྱི་ཕམ་པ་ཆོས་ཅན། ཁྱོད་ལ་ཇི་ལྟར་བསམ་པ་དང་དེ་ལྟར་བསམ་པའི་ཡན་ལག་ཐ་དད་དུ་དགོས་པ་ཡིན་པར་ཐལ། བསམ་པའི་ཡན་ལག་ཐ་དད་དུ་དགོས་པ་ཡིན་པའི་ཕྱིར། དེ་འདོད་དགོས་རེད། དེ་དགོས་རེད། དེ་མེད་པ། དེ་འདུ་ཤེས་དགོས་རེད། བསམ་པའི་ཡན་ལག་དགོས་རེད། འདུ་ཤེས་དགོས་རེད། ད། ཡིན་པར་ཐལ། ཁྱོད་ཀྱི་ལས་ཀྱི་སྲིད་དུ་པ་ནི་ཁྱོད་ཀྱི་སྲིད་དུ་ཕམ་པ་ཡིན་པར་ཐལ། དེ་ལྟར་ཕམ་པ་དང་བསམ་པའི་ཡན་ལག་ཡོད་ཅེས་པ་དེ་ཡོད་ཀྱང་། གང་ལ་ཆོས་ཅན་སྲིད་དུ་ཕམ་པ་ཡིན་ཕྱིར། དེ་སྐྱེ་ནུས་མི་འདུག་ག་དེ་སྐྱེ་གི་ནུས་མི་འདུག་ད་ཆ། ཨོ། དེ་བ་ཟེར་ན་མ་ཁྱབ།